ཡོད། ཨ་ནི་དེ་རིང་ད་ང་ཚོ་དམངས་གཙོ་དུས་ཆེན་གི་ཉི་མ་དེ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ཅིག་འདི་ནང་ལོགས་ལ། ཨ་ནི་དགའ་འོས་པ་ཅིག་ལ་རྒྱལ་བ་དོན་གྱི་བདག་པོ་གིས་ང་ཚོ་ལ་དམངས་གཙོ་གསོལ་རས་བསྩལ་བ་རེད། ཡིན་ན་ཡང་དེ་རིང་སེམས་པ་སྐྱོ་དགོས་པ་ཅིག་ལ། ཨ་ནི་ཅིག་ལོ་ངོ་61་གི་ནང་ལོགས་ལ་དེ་ནས་བྱུང་མ་མྱོང་བ་ཅིག་ད་ལོ་བྱུང་ནས། ད་དངོས་གནས་དྲང་གནས་དམངས་གཙོ་དེ་འབོ་ལུགས་ནས་དེ་ནས་ད་ལྟ་ང་ཚོ་ཅིག་དངོས་གནས་ལྟ་ས་རྟོགས་ས་གང་ཡང་མེད་པ་ཅིག་བྱས་ནས། ཨ་ནི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ཁྲིམས་དཔོན་རྫུན་མ། ད་ག་ནང་བཞིན་གི་དེ་ནས་ཅིག་ད་ང་རང་ཚོ་ཅིག་གྲོས་ཚོགས་ནང་ལོགས་ལ་དེ་ནས། འོ་ད་སྤྱི་འཐུས་དེ་ཚོ་ཚང་མ་དེ་ནས་ད་ལྟ་རྩ་ཚང་བ་ཅིག་མེད་པ། དངོས་གནས་དྲང་གནས་དམ་འབུལ་བྱེད་མ་ཐུབ་པ། ད་ག་ནང་བཞིན་གི་ཨ་ནི་ཅིག་གི་ད་དམངས་གཙོ་ཀ་བ་གསུམ་དེ་དེ་ནས་ཅིག་འདི་རེད་ཟེར་ས་ཙམ་མཛུབ་གུ་བཙུགས་ས་འདྲ་བོ་ཅིག་མེད་ནས་བསྡད་བསྡད་ཡོད་རེད། ད་ཉི་མ་100་ལྷག་ཙམ་འགྲོ་གི་ཡོད་རེད། ཚང་མ་གི་མཁྱེན་གི་རེད་བ། འོ་དེ་འདྲ་བྱས་ཏེ་ད་དེ་རིང་འདིའི་ནང་ལོགས་ལ་ཅིག་ཆ་ཤས་ཅིག་ལེན་ནས་ཅིག་ནམ་རྒྱུན་ཡིན་ན་དམངས་གཙོ་དུས་ཆེན་རེད་ཟེར་ཚང་མ་གི་དགའ་དགའ་སྤྲོ་སྤྲོ་བྱས་ནས་སོ་སོ་གི་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ཅིག་རྩེད་མོ་རྩེ་ཡ་རེད། སྐད་ཆ་བཤད་ཡ། བགྲོ་གླེང་བྱེད་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རེས་ཨ་ནི་སྟབས་མ་ལེགས་པ་ཅིག་ལ་ལོ་ངོ་66་གྲངས་ཀྱི་ནང་ལོགས་ལ་དེ་ནས་བྱུང་མ་མྱོང་བ་ཅིག་བྱུང་ནས་ང་ཚོ་དམངས་གཙོ་ཀ་གསུམ་དེ་སྒོ་བརྒྱབ་ནས་བསྡད་དགོས་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་དེ་ད་དེ་རིང་དངོས་གནས་དྲང་གནས་གི་ཅིག་ག་རེ་ཟེར་དགོས་རེད་གོ། སེམས་པ་སྐྱོ་དགོས་ཡ་འདྲ་བོ་ཅིག་ཆགས་ཡོད་རེད། དེའི་གཞི་རྩ་འདྲ་བོ་དེ་ག་ཐུག་གི་ཡོད་རེད་ཟེར་ན། ཨ་ནི་ད་ཁྲིམས་ཞིབ་པ་ཟུར་པ་དེ་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོ་ཚང་མ་གི་མཁྱེན་གི་ཡོད་རེད་བ། དེ་ཅིག་དེ་ད་ཁོ་ཚོ་ཚང་མ་དངོས་གནས་དྲང་གནས་གི་ཅིག་སྤྱི་འཐུས་གི་ཨ་ནི་རྩ་འབོར་གསུམ་ཆ་གཉིས་ལྷག་གི་དེ་ནས་ཁོ་ཚོ་གནས་དབྱུང་བཏང་ནས་ཁྲིམས་མཐུན་གི་སྟེང་ནས་ཁོ་ཚོ་གནས་དབྱུང་བཏང་བཞག་ཡོད་རེད། དེ་ཡང་ཅིག་ཁོ་ཚོ་གི་ཅིག་གནས་དབྱུང་བཏང་སྟངས་དེ་ཅིག་ད་ག་ཚོད་ཅིག་གང་ཟག་ལ་དགའ་མི་དགའ་དགའ་ཐོག་གི་མ་ཡིན་པ། ཨ་ནི་ཅིག་དངོས་གནས་དྲང་གནས་གི་ཅིག་ཁོ་རང་ཚོ་ཅིག་ལག་པ་བརྐྱང་མི་དགོས་ས་ལ་ལག་པ་བརྐྱངས་ནས་ཨ་ནི་དོན་དག་ཆུང་ཆུང་ཅིག་ཆེན་པོ་བཟོས་ནས་བསམ་ཤེས་རྩ་བ་ཉིད་ནས་མེད་པའི་སྟེང་ནས་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ནས་ང་ཚོ་ཅིག་བོད་པ་ཙམ་མ་ཚད་པའི་འཛམ་བུ་གླིང་ལ་དེ་ནས་དཀའ་ངལ་འཕྲད་བསྡད་པའི་རྒྱ་ནག་གི་ཨ་ནི་ཁྱབ་པའི་ཏོག་དབྱིབས་ཀྱི་ནད་དུག་དེ་གི་རྐྱེན་པས་ཨ་ནི་ཅིག་གི་ཡུལ་གྱི་ཁྲིམས་ཀྱི་དེ་ནས་བཀག་རྒྱ་རེད། ད་ག་ནང་བཞིན་གྱི་གང་ལ་ཡང་དེ་ནས་ཅིག་དཀའ་ངལ་འཕྲད་བསྡད་ཡོད་དེ། དེ་ལ་དེ་ནས་རྩ་བ་ནས་བསམ་ཤེས་མེད་པའི་སྟེང་ནས་ཨ་ནི་ཅིག་གི་ད་ག་རེ་ཟེར་དགོས་རེད་གོ། དངོས་གནས་དྲང་གནས་ཀྱི་དེ་འདྲའི་གི་ཅིག་ད་བཅད་ཁྲ་ཅིག་བཏང་། དེ་འདྲའི་གི་སྟེང་ནས་ཅིག་ཡར་ཞུ་མར་གནང་མང་པོ་ཅིག་བྱས་ཏེ་རྩ་བ་ཉིད་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད་གོ། ཁོ་རང་ཚོ་གི་ད་ཡག་པོ་ཅིག་ངོས་ལེན་མ་བྱས། ང་ཚོ་བོད་མི་རིགས་དང་ད་ག་ནང་བཞིན་གྱི་རྒྱལ་ཁབ་དེ་རིང་ཁ་སང་གི་ང་རང་ཚོ་བོད་པའི་གནས་སྟངས་འདི་ཚོ་ཚང་མ་ལ་དགོངས་པ་རྩ་བ་ནས་མ་བཞེས་པའི་སྟེང་ནས་ད་ཁོ་རང་ཚོ་གི་བཅད་ཁྲ་ཅིག་བཏང་། དེ་ལ་དེ་ནས་རྩ་བ་ཉིད་ནས་འགྱུར་ལྡོག་གང་ཡང་མ་བཏང་པ་བྱས་ནས་ཨ་ནི་ཁོ་རང་ཚོ་ག་རེ་ཟེར་དགོས་རེད། ལྟ་བ་མཁྲེགས་བཟུང་རང་བྱས་པའི་བརྒྱུད་རིམ་དེའི་ཁྲོད་ནས་ད་ང་རང་ཚོ་དམངས་གཙོ་ཀ་བ་གསུམ་འདིར་སྒོ་རྒྱག་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད་ལ། མཁྱེན་དགོས་ཡ་མི་མང་གི་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ད་ལྟ་འདི་ཆ་ལ་ཅིག་བཤད་མི་དགོས་པ་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་ཚང་མ་ཅིག་སྤྱི་འཐུས་གི་ཨ་ནི་རྩ་འབོར་གསུམ་ཆ་གཉིས་གི་ཨ་ནི་འཕོ་འགྱུར་བཏང་ཟིན་པ་དེ་ཁོ་རང་ཚོ་ཁས་བླངས་ཡོད་རེད། དེ་ཁས་མ་བླངས་ནས་ད་ག་རང་བསྡད་བསྡད་པ་ཡིན་ན་ཡང་ཨ་ལས་དེ་ཁོ་རང་ཚོ་ཅིག་གནས་སྟངས་འགྲོ་སྟངས་ཅིག་རེད། ཡིན་ན་ཡང་ཁོ་རང་ཚོ་ཁས་བླངས་དགོངས་པ་བཞེས་ལས་མཚམས་བཞག་ནས་ཟླ་བ་གཉིས་ལ་མར་ཕེབས་སོང་བ་རེད། དེའི་རྗེས་སུ་ཡང་བསྐྱར་ལོག་བརྒྱབ་ནས་ཡར་ཡོང་བྱས་ད་ཁོ་ཚོ་ཡང་ལས་འགུལ་འགོ་བཙུགས་ཡིན་ཟེར། ད་ཁོ་རང་ཚོའི་ནང་ལོགས་ནས་ཅིག་གི་ཁོ་རང་ཚོ་ཅིག་ད་ག་རེ་ཟེར་དགོས། ཕྱོགས་གཏོགས་དེ་འདྲའི་གི་ཅིག་ཕན་ཚུན་ན་ཅིག་ག་རེ་ཟེར་དགོས་རེད་གོ། ད་དངོས་གནས་དྲང་གནས་གི་ཁོ་རང་ཚོ་ཅིག་ད་དཔུང་སྒྲིག་འདྲ་བོ་བྱས་ནས་རེད་བ། ཟུར་པ་ཁ་ཤས་ཅིག་གི་ཨ་ནི་དཔུང་སྒྲིག་བྱས་རྒྱབ་ལངས་བྱས། ད་ག་ནང་བཞིན་གི་ཨ་ནི་སྤྱི་འཐུས་ཚོའི་ནང་ལོགས་ནས་ཡིན་ན་སྔོན་མ་ཨ་ནི་འཕོ་འགྱུར་བཏང་མཁན་ཚོའི་ངོས་ནས་ཡིན་ན་དེ་ནས་ཞབས་འདྲེན་འདི་ཚོ་ཚང་མ་ཕར་ཚུར་བཤད་ནས་མཐའ་མ་ཁོ་རང་ཚོ་ལ་ཡང་ཕར་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་བྱས་ནས། དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་བརྒྱུད་རིམ་གི་ཁྲོད་ནས་ད་ཁོ་ཚོ་བསྐྱར་ལོག་བྱེད་ཀྱི་ཡིན་ཟེར་ནས་དེ་ནས་ཡར་ཡོང་ནས་ད་ལྟ་འདི་ཆ་ལ་དེ་ནས་ཅིག་ད་དངོས་གནས་དྲང་གནས་ང་ཚོ་ཅིག་བཅའ་ཁྲིམས་རིན་པོ་ཆེ་དེ་དེ་ནས་ད་མགོ་ལུག་ནས་གཞི་འཛིན་ས་མེད་པ་འདྲ་བོ་ཅིག་བཟོ་ནས་བཟོ་ཡ་དེ་ཁོ་ཚོ་བཟོས་ཡོད་རེད། ཆུ་མགོ་དེ་མགོ་ནས་བསྙགས་ཡོད་རེད། དེ་འདྲའི་གི་བརྒྱུད་རིམ་གི་ཁྲོད་ནས་ད་འདི་ཆ་ལ་ང་ཚོ་ཅིག་ད་དངོས་གནས་དྲང་གནས་དམངས་གཙོ་ཟེར་ཡ་དེ་མགོ་ལུག་བསྡད་ཡོད་པ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ཚོ་དངོས་གནས་གི་ང་ཚོ་ཅིག་ལོ་རྒྱུས་ཀྱི་སྟེང་ང་ཨ་ནི་ཅིག་བྱུང་མ་མྱོང་བ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ད་མ་འོངས་པ་ན་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་མི་མང་གི་ངོས་ནས་ཨ་ནི་ཁོ་ཚོ་གི་སྤྱིར་བཏང་ལས་སྟངས་དེ་སྒང་གི་བསྡད་མཁན་འདི་ཚོ་གི་སྤྱིར་བཏང་ལས་སྟངས་དེ་འགྲིག་གི་འདུག་འགྲིག་གི་མི་འདུག་དེ་ཚོ་ལ་བསྐྱར་ཞིབ་ཀྱིས་བསམ་བློ་བཏང་། ཨ་ནི་མ་འགྲིག་པ་དེ་ཚོ་ཚང་མ་ལ་ང་ཚོ་ཅིག་འགྲིག་གི་མི་འདུག་ཟེར་ཐད་ཀར་སྐྱོན་བརྗོད་མ་ཐུབ་པ་ཡིན་ན། ཨ་ནི་གནའ་སྔ་མོ་གི་སྐུ་དྲག་གི་དེ་ནི་ལམ་ལུགས་དེ་ཆགས་འགྲོ་གི་ཡོད་རེད་ད། འོ་དེ་ཚོ་སྐུ་དྲག་གི་ལམ་ལུགས་དེ་རོ་ལངས་བརྒྱབ་ཡོང་བ་ཡིན་ན་ཨ་ནི་དཀའ་ངལ་ག་ཚད་ཅིག་ཡོད་མེད་དེ། ད་ང་ཚོ་རྒན་པ་མང་པོ་ཅིག་གིས་གསུངས་བསྡད་རྒྱུ་ཚང་མ་གི་ཕལ་ཆེར་རྣ་ལ་མ་གོ་ཡོད་ཀྱི་རེད། ཁོ་རང་ཚོ་སྐུ་དྲག་གི་ལམ་ལུགས་དེ་གི་ག་རེ་བྱེད་ཀྱི་རེད་ལབ་ན། ནང་ལོགས་གི་དབང་ཆ་ཨ་ནི་དེའི་སྟེང་ང་རྐུབ་བཀྱག་གི་སྟེང་ང་རྩོད་རེས་བྱེད་ཀྱི་རེད། ད་ག་ནང་བཞིན་གི་མང་ཚོགས་དཀྱུས་མ་ཚོ་ལ་གཉའ་གནོན་བྱེད་ཀྱི་རེད། བཤུ་གཞོག་བྱེད་ཀྱི་རེད། རེད་བ། ཨ་ནི་དངོས་གནས་དྲང་གནས་གི་ཅིག་ཐ་ན་ཁྱིམ་གི་ཆུང་མ་ཡན་ཆོད་དུ་དེ་ནི་ཁོ་ཚོ་ལ་ཕར་རྩིས་སྤྲད་དགོས་ཀྱི་རེད་མ་གཏོགས་པའི། ཆུང་མ་མཛེས་མ་ཅིག་ཡོད་ན་ཡང་ ཨ་ནི་ཁོ་ཚོ་ལ་སྐུ་དྲག་གི་དེ་ནས་ད་ནི་ད་སྐུ་དྲག་མི་དྲག་གི་དེ་ནས་དེའི་རིགས་དེ་ཚོ་ལ་ཕར་རྩིས་སྤྲད་དགོས་རེད་མ་གཏོགས་པའི་སོ་སོ་གི་ཆུང་མ་ཉར་ནས་བསྡད་དབང་ཡོད་མ་རེད། སྐུ་དྲག་གི་བྱེད་སྟངས་ད་དེ་འདྲ་ཅིག་རེད། དེ་ཚང་མ་མཁྱེན་གི་ཡོད་རེད། ད་མཁྱེན་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད། ད་ད་ལྟ་ཁོ་ཚོ་གི་ཨ་ནི་བྱེད་སྟངས་ལས་སྟངས་དཔུང་སྒྲིག་བྱེད་སྟངས་དེ་ཚོ་སྐུ་དྲག་གི་ལམ་ལུགས་དེ་རོ་ལངས་རྒྱག་གི་ཡོད་རེད། དེ་བྱས་དུས་ཨ་ནི་སྐུ་དྲག་གི་ལམ་ལུགས་དེ་རོ་ལངས་བརྒྱབ་པ་ཡིན་ན་དེ་ང་ཚོ་ལ་ཁེ་ཕན་ཡོད་རེད་པས། རེད་བ། ཨ་ནི་དེ་སྔ་བར་དུ་ང་ཚོ་བཙན་པོའི་དེ་ནས་རྒྱལ་རབས་དེ་ཕུང་ནས་ད་ལྟའི་ཆ་ལ་ང་ཚོ་དངོས་གནས་དྲང་གནས་ཡུལ་གྱར་གྱི་མི་རིགས་ཅིག་ཆགས་བསྡད་ཡོད་པ། གཞིས་ལུས་ཀྱི་སྤུན་ཟླ་ཚོ་ཚང་མ་བཙན་དབང་གི་གཉའ་གནོན་གྱི་ཁ་འོག་ལ་ལྷག་བསྡད་ཡོད་པ་དེ་ཚང་མ་སུས་བཟོས་པ་རེད་ལབ་ན་སྐུ་དྲག་མི་དྲག་དེ་ཚོ་གིས་བཟོས་སོང་རེད་བ། དངོས་ཡོད་ཀྱི་གནས་ཚུལ་གྱི་དེ་བཟོས་སོང་རེད། ཁོ་ཚོའི་དགོས་ས་ནས་ཨ་ནི་རྒྱ་མཚོའི་ཁ་ནས་རྒྱལ་ཁབ་ལ་མ་བལྟས་པ་བྱས་ནས་ཆུང་ས་ནས་ཨ་ནི་སོ་སོ་གི་རྐུབ་བཀྱག་སྔོག་ནས་ཨ་ནི་དེའི་སྟེང་ཕ་ཚུར་བཙལ་རྒྱུ་ཕ་བསད་སུ་བསད་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲས་བྱས་ནས་ནང་ལོག་གི་ནང་ཏག་ཏག་དཀྲུག་ནང་ཏག་ཏག་ནས་མ་འཆམ་པ་བྱས་ནས་ནང་ཏག་ཏག་དཀའ་ལས་བཀོད་བྱས་བྱས། ཨ་ནི་ཅིག་ཐ་ན་དངོས་གནས་དྲང་གནས་སྡུག་ས་དེ་སྐྱབས་མགོན་ཡིད་བཞིན་ནོར་བུའི་ཡབ་དམ་པ་ཡང་དེ་ནི་ཅིག་ད་ལྟ་ཁོ་ཚོ་སྐུ་དྲག་མི་དྲག་གི་དེ་ནི་སྡེ་བ་གཞུང་གི་ཨ་ནི་སྒྲུང་བཞག་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཐབས་སྡུག་ས་ནི་དེ་འདྲའི་གི་དེ་ནི་ད་ལྟ་རོ་ལངས་རྒྱག་ཡོང་གི་ཡོད་རེད། དེ་ཅི་སྟེ་དེ་ཚོ་ཚང་མ་རོ་ལངས་བརྒྱབ་ཡོང་བ་ཡིན་ན་ད་ང་རང་ཚོ་དངོས་གནས་གི་དམངས་གཙོ་དེ་རྒྱལ་བ་དོན་གྱི་བདག་པོ་གི་ཅིག་རླབས་ཆེན་གི་དགོངས་པ་དངོས་གནས་དྲང་གནས་གི་ཅིག་རྒྱ་ཆེན་པོ་འཛམ་བུ་གླིང་གཅིག་ལ་མེད་ཀྱི་གཅིག་གི་སྟེང་ནས་ང་ཚོ་དམངས་གཙོ་དུ་མ་ར་གསོལ་རས་གནང་བཞག་ཡོད་དུས། ད་འདི་ང་རང་ཚོ་མི་མང་གི་བདག་པོ་རྒྱག་མ་ཐུབ་པ་ཡིན་ན་བསྐྱར་དུ་ཨ་ནི་སྡེ་བ་གཞུང་དུ་རོ་ལངས་ཅིག་བརྒྱབ་ཡོང་བ་ཡིན་ན་ད་ག་རེ་ཆགས་ས་རེད། རེད་བ། དེ་མི་མང་གི་བསམ་བློ་གཏང་དགོས་རེད། དེ་མི་མང་གི་བསམ་བློ་བཏང་པའི་སྟེང་ནས་ཨ་ནི་ང་ཚོས་སྐྱོན་ལ་སྐྱོན་འདི་ཨ་ནི་བརྗོད་ཐུབ་དགོས་དགོས་རེད། སོ་སོ་ལ་ཁ་རྡུང་ག་ཚོད་ཅིག་རག་ན། སོ་སོ་ལ་དངོས་གནས་དྲང་གནས་ཀྱི་ཅིག་དམའ་འབེབས་དང་ཟུར་ཟ་དང་ཕྲག་དོག་ག་འདྲ་ཅིག་བྱས་པ་ཡིན་ན། སོ་སོ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། པར་བསྐུར་དང་ཡི་གེ་རྫུན་མ་ཁོ་ཚོས་མ་དགའ་བའི་རྣམ་འགྱུར་ག་འདྲ་ཅིག་བསྟན་པ་ཡིན་ན་ང་ཚོ་དེ་ལ་གང་ཡང་ཞེད་སྣང་དགོས་མ་རེད། ང་ཚོ་མདུན་སྐྱོད་ཀྱི་གོམ་པ་མདུན་དུ་སྤོ་ནས་འགྲོ་དགོས་ཀྱི་རེད། གང་ཟེར་ན་ང་ཚོ་དམངས་གཙོ་གི་དོན་དུ་གཉེར་གི་ཡོད་རེད། ང་ཚོ་མི་མང་གི་ཆེད་དུ་དེ་ནས་ལངས་གི་ཡོད་རེད། དེ་བྱས་དུས་ཨ་ནི་འདིའི་ནང་ལོགས་ལ་ཕྲག་དོག་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ང་ཚོ་མིག་མཐོང་ལག་ཟིན་གྱི་སྟེང་ཨ་ནི་ཅིག་ང་ཚོའི་སྒང་ནས་ང་རང་ཚོ་གི་འདིའི་ནང་ལོགས་ནས་ཅིག་དྲ་གྲོགས་བསྟན་འཛིན་ལུང་རྟོགས་ལགས་ལ་ག་རེ་ཅིག་འབྲི་གི་འདུག་ག་ཚོད་སྨ་ར་བྱེད་ཀྱི་འདུག་ག་རེ་སྐྱོན་བརྗོད་བྱེད་ཀྱི་འདུག་གཞི་མེད་སྐྱོན་བརྗོད་ག་ཚད་བྱེད་ཀྱི་འདུག་ཧ་ལས་ཡ་གང་ཡང་ཡོད་མ་རེད། གད་མོ་ཤོར་ཡ་རེད། ཁོ་རང་ཚོ་ག་རེ་བཤད་བསྡད་ན་ང་ཚོ་ཞེད་དགོས་མ་རེད། འཚེར་དགོས་མ་རེད། གང་ཡང་ཧ་ལས་པ་གང་ཡང་ཡོད་མ་རེད། ད་ག་ནང་བཞིན་གི་ཨ་ནི་ང་རང་ཚོ་བསོད་ནམས་ཨ་ནི་ཐང་བསོད་ནམས་ལགས་ལ་ག་ཚད་ཅིག་སྐྱོན་བརྗོད་བྱེད་ཀྱི་འདུག་ག་ཚད་རྫུན་མ་བཤད་ཀྱི་འདུག་རེད་བ། ད་ག་ནང་བཞིན་གི་འདི་ནང་ནས་ལས་འགུལ་བ་དངོས་གནས་དྲང་མོ་དྲང་རྐྱང་བྱེད་མཁན། ལྷག་བསམ་རྣམ་དག་བྱས་ནས་གད་མོ་གསོ་མཁན་ཚང་མ་ལ་སྐྱོན་བརྗོད་དང་ད་དཔེ་མ་འགྲིག་པ་ལྟར་དེ་ནས་པར་ཅིག་རག་པ་ཡིན་ན་དེའི་སྒང་སྡུག་རུས་ང་ཚོ་བྲིས་སྐྱག་རྫུན་བཤད་འདྲ་མི་འདྲ་བཤད་ནས་གཅིག་གཅིག་གཅིག་རྐུན་མ་རེད། གཅིག་གཅིག་གཅིག་ཇག་པ་རེད། གཅིག་གཅིག་གཅིག་དཔེ་རེད་སྙིགས་རེད་ཟེར། ཆད་མེད་པར་རྒྱུ་མེད་པ་ཁོ་ཚོ་གི་འདི་གཅིག་བར་ག་རེ་རེད། དེ་ང་ཚོ་སེམས་ཤུགས་ཆག་ཉན་གི་མ་རེད། དེ་ང་ཚོ་གི་སྤོབས་པ་སྐྱེ་འགྲོ་བར་ང་ཚོས་བཤད་ཡ་དེ་དངོས་གནས་དྲང་གནས་ཕོག་ས་ཟིག་གི་ཕོག་གི་འདུག་བསམ་ནས་ང་ཚོ་གི་མདུན་སྐྱོད་ཀྱི་གོམ་པ་དེ་སྔུན་ན་སྤོ་ནས་འགྲོ་དགོས་གི་རེད། ང་ཚོ་གང་ཡང་དེ་ནས་བྱེད་ཐུབ་གི་མ་རེད། གང་ཟེར་ན་སོ་སོ་ཡིན་པ་དེ་ཡིན་པ་རེད། ཨ་ནི་ག་རེ་བྲིས་ན་འགྲིག་རེད། མ་བྲིས་ན་འགྲིག་རེད། གལ་ཧ་ལས་ཡ་ཡོད་མ་རེད། དེ་སོ་སོ་གི་ཅི་བཞག་རྒྱུ་བྱས་ན་བྲིས་བཞག་ན་ཧ་ལས་ཡ་གལ་ཡོད་མ་རེད། རེད་བ། དེ་ཧ་ལས་ཡ་གང་ཡང་ཡོད་མ་རེད། མིན་རྒྱུ་ཅིག་ཁོ་ཚོས་བྲིས་བསྡད་པ་ཡིན་ན་གང་ཡང་གནོད་གི་མ་རེད་སོ་སོ་ལ། རེད་བ། དེ་ཅི་དེ་ང་ཚོ་གི་ཅིག་འདི་ནང་གི་ལས་འགུལ་བ་ཚོ་ངོས་ནས་ཡིན་ན་སེམས་ཤུགས་མ་ཆག་པའི་སྟེང་ནས་དངོས་གནས་དྲང་གནས་གི་ག་རེ་ཅིག་སྤྱི་ཚོགས་ནང་གི་བཤད་གི་ཡོད་ན་ཡང་ག་རེ་ཅིག་གླེང་གི་ཡོད་ན་ཡང་ང་ཚོ་དམངས་གཙོ་གི་དོན་དུ་དེ་ནས་སོ་སོ་གི་བློས་བཏང་བྱས་ནས་འགྲོ་གི་ཡོད་རེད། དམངས་གཙོ་གི་དོན་དུ་ང་ཚོས་འགན་འཁྱེར་ནས་འགྲོ་གི་ཡོད་རེད། དེ་ཅི་དེ་དེའི་དམངས་གཙོ་གི་དོན་དག་ལ་སོ་སོ་གི་སྲོག་ཡིན་ན་བློས་གཏོང་དགོས་ན་བཏང་ནས་འགྲོ་གི་ཡོད་རེད། སྔོན་མ་ལོ་རྒྱུས་ཀྱི་སྟེང་ཡང་ཡོད་རེད། རེད་བ། ང་ཚོ་དངོས་གནས་དྲང་གནས་ང་རང་ཚོ་བོད་པའི་ནང་དམངས་གཙོ་དེ་དེ་ནས་ལས་སླ་བོ་ཅིག་བྱས་ནས་རྒྱལ་བ་དོན་གྱི་བདག་པོ་གི་གསོལ་རས་གནང་ཡོད་རེད་མ་གཏོགས་པའི། གཞན་པའི་རྒྱལ་ཁབ་དེ་ནང་ཚེ་སྲོག་མང་པོ་གི་འགྲོ་གྲོན་བཏང་ནས་སོང་ཡོད་རེད་དམངས་གཙོ་གི་དོན་དུ། དེ་འདྲ་བྱས་ཏེ་ང་ཚོ་གི་འདི་ནང་ལོགས་དམངས་གཙོ་གི་དོན་གཉེར་བ་ཨ་ནི་ཉམས་པ་སླར་གསོ་གི་དེ་ནས་ཚོགས་མི་ཡོངས་སུ་རྫོགས་པ་སེམས་ཤུགས་ཆག་དགོས་གི་མ་རེད། དངོས་གནས་དྲང་གནས་གི། ང་ཚོ་ཅི་ཡ་དེ་ཡན་ཆོད་དང་འཛིན་ནས་ཁོ་ཚོ་གཞི་མེད་ཀྱི་སྐྱོན་བརྗོད་ག་ཚད་ཅིག་བྱས་སོང་། ཡིན་ན་ང་ཚོ་དེ་དང་འདྲ་གི་མ་རེད་ད། ང་ཚོ་བདེན་པ་བདེན་རྐྱང་བྱས་དྲང་པོ་དྲང་རྐྱང་བྱས་ནས་དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་དཀའ་ངལ་ཡོད་རྒྱུ་དེ་ཚོ་ཚང་མ་ཐེར་འདོན་བྱས་ནས་འགྲོ་གི་ཡོད་རེད་མ་གཏོགས་པའི་ང་ཚོ་གཞི་མེད་ཀྱི་སྐྱོན་བརྗོད་སུ་གཅིག་ལ་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་ག་ནི་ཁོ་རང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་པར་སྒྲིག་སྟངས་ཅིག་གི་སྟེང་ནས་དཔེ་དེ་ཁོ་རང་སྐྱོན་བརྗོད་བྱས་དུ་མ་ཞིག་མ་རག་རེད། ག་ཚད་ཅིག་བྱས་སོང་། རེད་བ། དེ་དང་འདྲ་གི་མ་རེད་ད། ད་ག་ནང་བཞིན་གི་ཁོ་ཚོ་དར་ཆ་ནག་པོ་བཤད་ནས་ག་ས་ག་བ་ག་ཚད་ཅིག་བརྒྱུགས་སོང་རེད་བ། དེ་ལྟར་རྩ་བ་ཉིད་འདྲ་གི་མ་རེད་ད། འདི་གང་ཟག་གཅིག་གི་དོན་དག་གི་ཁོ་ཚོར་དཀའ་ལས་བརྒྱབ་ནས་དེ་ནས་ཅིག་ཕར་ཕྱོགས་གཞུང་ལ་ངོ་ལོག་བརྒྱབ་འགྲོ་གི་རེད། ང་ཚོ་འདི་དམངས་གཙོ་གི་གཞུང་འདི་དངོས་གནས་དྲང་གནས་གི་ཅིག་དཔེ་དེ་ཁོ་རང་ཁོ་ཚོ་གི་རྩིས་མེད་རྡོག་རོལ་བཏང་འགྲོ་གི་ཡོད་པ་དེ་ལ་ང་ཚོ་སླར་གསོ་དགོས་གི་འདུག་ཟེར་ནས་ང་ཚོ་ལངས་སྟངས་ད་དེ་རེད། དེ་ང་ཚོ་དངོས་གནས་དྲང་གནས་གི་ར་འདྲ་ན་རིགས་མི་འདྲ་གཟུགས་འདྲ་ན་ཐིག་ལེ་མི་འདྲ་ཟེར་འཇིག་རྟེན་ན་དཔེ་ཟིག་ཡོད་རེད་བ། དེ་འདྲ་བོ་ཅིག་ཆགས་བསྡད་གི་ཡོད་རེད། དེ་ཅི་དེ་ཨ་ནི་ང་རང་ཚོ་ཚང་མ་གི་ཡིན་ན་ཡང་དངོས་གནས་དྲང་གནས་གི་འདི་ནང་ན་ཡོང་གི་ད་འདི་ཆ་ལ་མི་མགོ་11,788ཟིན་འདུག་བ། ཚང་མ་གི་དངོས་གནས་དྲང་གནས་གི་ཅིག་ འདི་དམངས་གཙོ་ལ་དགའ་མཁན་དང་དམངས་གཙོ་ལ་དེ་ནས་ཅིག་དངོས་གནས་དྲང་གནས་དུང་བ་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་པའི་ད་ག་ཟིན་ཅིག་ན་ཆུ་ཚོད་མི་འགྲོ་འདི་ན་བསྡད་བསྡད་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་ང་ཚོ་ཚང་མ་གི་དངོས་གནས་དྲང་གནས་དཔུང་བ་མཉམ་གཤིབ་ཀྱི་སྟེང་ནས་མ་འོངས་པ་ན་ཡིན་ན་ཡང་དངོས་གནས་དྲང་གནས་དེའི་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཁོ་ཚོ་གི་མཚམས་གཅིག་བཞག་མ་བཞག་གི་བར་དུ་ང་ཚོའི་ལས་འགུལ་ཡང་རྩ་བ་ཉིད་ནས་མཚམས་འཇོག་རྒྱུ་ཡོད་མ་རེད། དེ་རྣམ་པ་ཚོ་ཚང་མ་ཧ་གོ་དགོས་གི་དོན་གསལ་དགོས་གི་རེད་ཟེར་ནས་ངོ་ཤེས་གཅིག་དེ་ཡིན། དེ་ནས་ད་གཞན་གཅིག་ལ་ཨ་ནི་གཅིག་ང་ཚོ་གཅིག་ད་ལྟ་འདེམས་ཐོན་སྲིད་སྐྱོང་། ཨ་ནི་གཅིག་ཁོ་ལ་གཅིག་ག་རེ་ཟེར་དགོས་རེད། ད་དགའ་མི་དགའ་དོགས་ཀྱི་སྟེང་གི་མང་པོ་གཅིག་གི་པར་རིས་དེ་ཚོ་ཚང་མ་གཅིག་འདྲ་མི་འདྲ་བཟོ་དེ་འདྲའི་རྩ་བ་ནས་མ་གནང་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོའི་འདེམས་ཐོན་སྲིད་སྐྱོང་དེ་འདེམས་ཐོན་གྱི་སྲིད་སྐྱོང་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་མང་གཙོ་གི་ནང་གི་འདེམས་ཐོན་གྱི་སྲིད་སྐྱོང་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ངོས་ལེན་མི་བྱེད་ཁ་མེད་རེད། ཡིན་ན་ཡང་ཁོ་རང་ཚོས་དམ་འབུལ་བྱེད་ས་དེ་ཁྲིམས་འཛིན་གསུམ་གྱི་སྔོན་གྱི་དམ་འབུལ་བྱས་བཞག་རྒྱུ་ཡིན་དུས་ད་ལྟ་ཁོ་ལ་ཁོ་ཚད་ལྡན་གྱི་དེ་ནས་གཅིག་ད་ལྟ་སྲིད་སྐྱོང་གཅིག་ཆགས་བསྡད་ཡོད་རེད་ཟེར་ན་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་དེ་ཡོད་མ་རེད། ག་རེ་བྱས་ན་ཨ་ནི་ཁྲིམས་རྩོད་པ་དེ་ཁྲིམས་དཔོན་འདི་ཚོ་ཚང་མ་རྫུན་མ་ཆགས་བསྡད་ཀྱི་ཡོད་རེད་བ། ད་དེའི་མདུན་གྱི་དེ་ནས་དམ་འབུལ་བྱས་བཞག་ཡིན་དུས་ཨ་ནི་ཁོ་རང་ཡིན་ན་ད་ལྟ་འདེམས་ཐོན་སྲིད་སྐྱོང་མ་གཏོགས་པའི་ང་ཚོ་ངོས་ལེན་བྱེད་མི་ཐུབ་པ་གི་རྒྱུ་མཚན་དེ་རེད། ཡིན་ན་ཡང་ང་ཚོ་ཧ་གོ་དགོས་ཡ་གཅིག་ལ་ཨ་ནི་གཅིག་གཞི་མེད་ཀྱི་ཅིག་པར་རིས་འདྲ་མི་འདྲ་བཟོ་ཡ་དང་དེ་ནས་ཅིག་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ། དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་ཁོ་རང་གི་ནོར་འཁྲུལ་དང་འཐུས་ཤོར་འགྲོ་གི་ཡོད་པ་དེ་ཚོ་ཚང་མ་ལ་ད་དཔེར་ན་གོང་དུ་ཅིག་གསུང་གི་འདུག་བ། དེ་ནང་བཞིན་བྱས་ནས་ཁོ་རང་ཐད་ཀར་དངོས་གནས་དྲང་གནས་མ་འགྲིག་པ་དེ་ཚོ་ཚང་མ་ལ་མཛུབ་གུ་བཙུགས་ན་འགྲིག་གི་ཡོད་རེད། ང་ཚོ་ཐོབ་ཐང་ཡོད་རེད། དམངས་གཙོ་རེད། ཡིན་ན་ཡང་གཞི་མེད་ཀྱི་སྐྱོན་བརྗོད་ཅིག་པར་རིས་འདྲ་མི་འདྲ་བཟོ་ཡ་དང་ད་ག་ནང་བཞིན་གྱི་ཅིག་དར་ནག་ཚོགས་པ་ལ་དེ་ནས་ཁ་གཏད་བཅག་ནས་དར་ནག་ཚོགས་པ་ལབ་ནས་ད་ཕར་ཚུར་མང་པོ་ཅིག་ལབ་ཀྱི་བརྩེ་བསྡད་པ་ཡིན་ན་ང་ཚོ་ཕན་ཐོགས་གང་ཡང་ཡོད་མ་རེད། དར་ནག་ཚོགས་པ་གི་བྱེད་སྟངས་རང་ཆགས་འགྲོ་རེད། དེ་ཅི་སྟེ། ནི་ང་རང་ཚོའི་ངོས་ནས་ཡིན་ན་ཡང་ངེས་པར་དུ་ན་གཟབ་གཟབ་བྱེད་དགོས་རེད། ཕན་ཚུན་ཚང་མ་ལ། ཨ་ནི་ཕན་ཚུན་གྱི་ཅིག་ག་རེ་ཟེར་དགོས་རེད། ད་ཕར་ཕྱོགས་དེ་མི་དེ་གི་ཅིག་ཕར་བཟོད་པ་སྒོམ་ན་ཚུར་བཟོད་པ་སྒོམ་ཡ་ཅིག་ཡོད་རེད་བ། ཕར་བཟོད་པ་གཅིག་ག་མ་སྒོམ་ན་ཚུར་བཟོད་པ་སྒོམ་དགོས་ཟེར་ན་དེ་ཡང་འཇིག་རྟེན་ན་མི་ཡོང་བ་ཅིག་རེད། དེ་ཅི་སྟེ་ང་ཚོ་ལག་ལྕགས་ཅིག་བརྡབས་པ་ཡིན་ན་ཐལ་མོ་ཅིག་བརྡབས་པ་ཡིན་ན་ཡང་ལག་པ་གཉིས་ཆ་གིས་བརྡབས་ནས་འགྲོ་དགོས་ཡོད་རེད། དེ་ཅི་སྟེ་ཕན་ཚུན་ཚང་མ་ལ། ཨ་ནི་ཅིག་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ནང་ལོགས་ལ་དངོས་གནས་ཀྱི་ཅིག་ད་ཅིག་ད་ག་ཟག་གཞི་མེད་ཀྱི་སྟེང་ནས་སྐྱོན་བརྗོད་དང་དེ་ནས་ཅིག་ཕོག་ཐུག་མི་འགྲོ་ཡ་གི་དང་གང་གཟབ་གཟབ་ཁ་ནས་ཚིག་ག་རེ་ཐོན་པ་ཡིན་ན་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་རེད། མ་གཞི་ང་ཚོ་ཨ་ནི་བཙན་བྱོལ་བ་འདི་ན་ཉུང་ཤས་ཅིག་མ་གཞི་ཡོད་མ་རེད། དེ་ཚོ་ཚང་མ་དེ་ནས་ཅིག་རྦད་དེ་ཁོ་རང་ཁ་འཐོར་དགུ་འཐོར་ཅིག་ཆགས་སོང་བ་ཡིན་ན་དེ་ནས་སུ་གཅིག་ལ་ཁེ་བཟང་ཡོད་མ་རེད། དེ་ཚང་མ་གི་ངེས་པར་དུ་ནམ་མཁྱེན་དགོས་གི་རེད། དེ་འདྲ་ཡིན་དུས་དེ་དེ་རིང་གཅིག་གི་ད་སྤྱིར་བཏང་གི་ང་རང་ཚོ་ཚང་མ་གི་འདི་ནང་ལོགས་ལ་བསམ་ཕྱོགས་གཅིག་པ་ལྟ་བ་ལངས་ཕྱོགས་གཅིག་པ་དེ་འདྲ་གཅིག་ཡིན་པའི་ཆ་ནས་སོ་སོ་གི་གཅིག་ནང་ཚགས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་གཏོགས་པའི་དེ་ནས་གཅིག་ཁྱེད་རྣམ་པ་ཚང་མ་ལ་གཅིག་གི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་སྒང་ནས་དེ་འདྲ་སྐད་ཆ་བཤད་ཡག་དེ་སོ་སོ་ལ་ནུས་པ་དང་འཇོན་ཐང་དེ་ནས་གང་ཡང་ཡོད་མ་རེད། དངོས་གནས་ཡིན། ཅིག་ལྟ་རྒྱ་ཁབ་མིག་ལས་འགག་དོག་པ་མཐོང་རྒྱ་དེ་ནས་སྐར་ལྔ་ལས་ཉག་ཕྲ་བ་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ང་ག་རེ་རེད་ལབ་ན་ང་བོད་པ་ཅིག་རེད། དེ་གི་བོད་པ་ཅིག་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། ལས་འགན་འདི་ང་ཡོད་རེད། བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་དེའི་གི་ཅིག་ངག་བརྗོད་ཀྱི་རང་དབང་དང་ང་རང་ཚོ་འགྲོ་བ་མིའི་གི་ཐོབ་ཐང་དང་། དེ་ནས་འདི་ཚོ་ཚང་མ་ང་ཡོད་རེད། དེ་ཆ་ཚང་གི་གྲས་ལ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་འདི་ནང་ལ་སྤྱིར་བཏང་གི་བགྲོ་གླེང་བྱེད་ས་ད་དེ་འདྲ་ཡིན་དུས་ཨ་ནི་འདི་ནང་དེ་རིང་དམིགས་བསལ་གི་དེ་ནས་ཅིག་དམངས་གཙོ་དུས་ཆེན་འདི་ལ་ཆ་ཤས་ཅིག་ལེན་ཡག་གི་རྒྱུ་མཚན་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར། འོ་ཞེས་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚང་མ་གི་མ་འོངས་པ་ན་ཡིན་ན་ང་རང་ཚོ་ཅིག་ཁྲིམས་ཞིབ་པ་རྫུན་མ་དེ་ཚོ་གི་མཚམས་མ་བཞག་གི་བར་དུ་ང་ཚོ་ལས་འགུལ་མཚམས་འཇོག་གི་མ་རེད། དེ་བྱས་ཏེ་དེ་ཚང་མ་གི་ཅིག་ལས་འགུལ་སྤེལ་སྟངས་དེ་ཡིན་ན་ཡང་ཨ་ནི་དམངས་གཙོ་གི་འགྲོ་སྟངས་དང་མཐུན་པ། ད་ག་ནང་བཞིན་གི་ཡུལ་དེའི་ཁྲིམས་དང་མཐུན་པ། ད་ག་ནང་བཞིན་གི་དངོས་གནས་དྲང་གནས་གི་ཅིག་ཤ་ཁྲག་གཅིག་པའི་སྤུན་ཟླ་ཚོའི་ནང་ལོགས་ལ་གཞི་མེད་ནས་དེ་ནས་ཕན་ཚུན་ཕོག་ཐུག་མི་བཏང་པའི་སྟེང་ནས་ཁོ་རང་ཚོ་འཕོ་འགྱུར་བཏང་དགོས་གི་ཡོད་པ་དེ་ཁོ་རང་ཚོ་མར་འབབ་ཐོན་ནས་འགྲོ་དགོས་གི་ཡོད་པ་དེ་དངོས་ཡོད་གི་གནས་ཚུལ་རེད་དོ། ག་རེ་ཟེར་ན་ཁོ་རང་ཚོ་བཅའ་ཁྲིམས་རྡོག་རོལ་བཏང་ནས་འགྲོ་གི་ཡོད་རེད། དེ་ང་ཚོས་མ་བཟོད་པ་བྱས་ནས་དེ་འདྲའི་ལས་འགུལ་སྤེལ་གི་ཡོད་རེད་མ་གཏོགས་པའི་དེ་ནས་གཞན་དེ་ནས་ཅིག་ཁོ་རང་ཚོ་ཚང་མ་དེ་ནས་ཤོག་ཁ་ཡོངས་སུ་རྫོགས་པ་ལ་ཨ་ནི་ནག་པོ་བཟོ་བཞག་དེ་འདྲའི་གི་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོས་ཧ་གོ་དགོས་ཡ་ཅིག་ལ་ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཁྲིམས་འགལ་ཡིན་པ། ཨ་ནི་ཅིག་བཅའ་ཁྲིམས་དང་འགལ་བསྡད་ཡོད་པ། ད་ག་ནང་བཞིན་གྱི་ང་རང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་བཙན་བྱོལ་བོད་མིའི་དེ་ནས་སྒྲིག་འཛུགས་ཀྱི་ནང་ནས་ཁྲིམས་བཟོ་ལྷན་ཁང་གི་ནང་ནས་ཨ་ནི་གསུམ་ཆ་ཨ་ནི་གཉིས་རྩ་འབོར་གཉིས་ཀྱི་འཕོ་འགྱུར་བཏང་ཚར་བ་ཅིག་ཡིན་པ་དེ་ཕར་ཕྱོགས་ཚོའི་ངོས་ནས་ན་ཧ་གོ། དེ་ལ་ད་ལྟ་རྒྱབ་སྐྱོར་བྱས་ནས་འདི་ཅིག་ཡོང་གི་ཡོད་ན་རང་བཞིན་གྱི་དེ་ནས་ཅིག་ཁོ་རང་ཚོ་དེ་ནས་ད་ས་འོག་དར་ཐག་གི་དེ་ནས་ཅིག་ཁོ་རང་ཚོ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཅིག་དེ་ད་ཁོ་རང་ཚོ་སྤྱིར་བཏང་ལས་སྟངས་དེ་མ་འགྲིག་པ་དེ་འདྲ་ཅིག་ཡོང་གི་ཡོད་མཁན་དེ་ཚོ་ལ་ང་ཚོ་གང་ཡང་འཛེམ་དོགས་ཡོད་མ་རེད། ཨ་ནི་ང་ཚོ་བཤད་ཡ་དེ་ཁོ་རང་ཚོ་ཕོག་གི་ཡོད་ན་ཡང་དེ་བྱེད་ཡ་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད་ཟེར་ཞུ་ཡ་ཡིན། དེ་ནས་རྣམ་པ་ཚང་མ་གི་དངོས་གནས་དྲང་གནས་ཀྱི་དེ་རིང་ཅིག་དམངས་གཙོ་དུས་ཆེན་ན་མགོན་པོ་མང་པོ་གསུངས་བཞག་འདུག་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ཨ་ནི་ཅིག་མ་འོངས་པ་ན་ཡིན་ན་ཡང་ང་རང་ཚོ་ཅིག་ལས་འགུལ་འདིའི་སྟེང་ཨ་ནི་སྤོབས་པ་ཡོད་པའི་སྟེང་ནས་དངོས་གནས་དྲང་གནས་ཀྱི་མདུན་སྐྱོད་ཀྱི་གོམ་ཁ་སྤོས་ནས་འགྲོ་དགོས་རེད་ཟེར། ད་སྒང་དེ་མང་པོ་ཅིག་ཞུས་ཡོད། ད་ག་ནང་བཞིན་རེད། ཚང་མ་ལ་དེ་ལུགས་ཀྱི་དེ་ནས་དགོངས་པ་བཞེས་རོགས་གྱིས་ཟེར་ནས་ཞུ་ཡ་དེ་འདྲ་ཅིག་ཡིན་ནམ།